པ་རིགས་གྱུར་པ། དེ་ན་ལུང་དང་རྟོགས་པའི་བསྟན་པ་གནས། ཇི་སྲིད་བཤད་དང་སྒྲུབ་པའི་སྲོལ་གནས་པ། དེ་སྲིད་བར་དུ་བསྟན་པའི་སྐྱེས་བུ་འབྱུང་། སྡེ་སྣོད་འཆད་ཉན་བྱེད་པའི་མཁས་པ་དང་། དེ་དོན་ཉམས་སུ་ལེན་པའི་སྒོམ་ཆེན་གྱིས། བཀྲ་ཤིས་ལྷ་ཡི་སྒང་རྒྱུད་ཀུན་ཁྱབ་པའི། དགེ་འདུན་སྡེ་གཉིས་སྤེལ་བའི་མཛད་སྒོ་སྐྱོང་། ནང་ཆོས་ནི་འགྲོ་བ་ཡོངས་ལ་ཞི་བདེ་དང་འཆམ་མཐུན་ཡོང་བའི་གཞི་རྩ་ཡིན་ལ། སློབ་གསོ་ནི་མིའི་རིགས་ཀྱི་ཀུན་སྤྱོད་དང་སྤུས་ཚད་ཡར་རྒྱས་མཐོར་འདེགས་སུ་གཏོང་བའི་ཐབས་ལམ་ཉག་གཅིག་ཡིན། དེས་ན་འཛམ་གླིང་སྣ་མང་གི་ཤེས་རིག་སྐྱེད་ཚལ་ཁྲོད་ན་ཆེས་ངོམ་ཆོག་ཆོག་དང་ཆེས་ཟབ་ཤོས་སུ་གྱུར་བའི་བཀའ་བསྟན་གཙུག་ལག་དག་ལ། ང་ཚོ་སྟོན་པ་སངས་རྒྱས་ཀྱི་རྗེས་འཇུག་རབ་བྱུང་བཅུ་བཙུན་རྣམས་ཀྱིས། ནང་བསྟན་དགོན་སྡེ་ཞིག་ལ་ཁ་ཕྱོགས་དང་སྒྲིག་འཛུགས་ཇི་ལྟར་ཡོད་པ་བཞིན་དུ། མི་ཚེ་ཟ་ཉལ་ཙམ་དང་དོན་མེད་དོན་ཆུང་ཁོ་ནས་དུས་མི་འདའ་བར། ང་ཚོས་འབད་བརྩོན་བྱེད། མཚམས་འདི་ནས་ཐོག་མར་གསུང་བཤད་པ། གསེར་ལྗོངས་བླ་རུང་ལྔ་རིག་ནང་བསྟན་སློབ་གྲྭ་ཆེན་མོ་ནས་ཕེབས་པའི་ལུང་རིགས་རྣ་བའི་དབང་ཕྱུག་མཁན་རིན་པོ་ཆེ་ཆོས་ཐོག་ལགས་ཀྱིས་མ་འོངས་པའི་བཙུན་མའི་མདུན་ལམ་གྱི་ལེགས་ཉེས་དབྱེ་འབྱེད་ཞེས་པའི་ཁ་བྱང་གི་སྟེང་ནས་བཀའ་སློབ་གནང་རྒྱུ་ཡིན་པས། རྣམ་པ་ཚང་མས་ཕྱག་ཟུང་ཐལ་མོ་ལྷང་ལྷང་གི་དགའ་བསུ་དང་བཅས་གསན་བཞེས་གནང་རོགས། ལགས་སོ། ད་ང་འདི་དམིགས་བསལ་གྱི་ཁྱེད་རྣམ་པ་ལ་ཞུ་བྱ་མེད། གང་རེད་ཟེར་ན། སྔར་ཉིན་ནས་རྣམ་པ་ཚོ་མང་བོ་གསུངས་ཐལ། དེ་དང་གཅིག་ཏུ་གཉིས་ན་དུས་ཚོད་ཀྱི་དུ་འདང་གི་མི་འདུག་དེའི་རྒྱུ་མཚན་གྱིས་ཟེར་གོ། ད་འདི་ནས་ས་བཅད་མ་གཏོང་བ་ཙམ་ཞུ་རྒྱུ་དེ་ཡིན། གང་ཡིན་ན་དུ་ད། བཙུན་མ་ཡིན་ན་རེད། བཙུན་པ་ཡིན་ན་རེད། དུ་བཅོམ་ལྡན་འདས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱས་ནས་གཙོ་བོ་དུ་ལས་འགན་ཕྲག་སྟེང་དུ་བབས་ཡོད་ནི་ཟེར་གོ་གི། འོ་ད་རབ་བྱུང་ངུར་སྨྲིག་གི་སྡེ་རེད། འདི་ཡིན་ན་ཟེར་གོ་ཅིག་འཇིག་རྟེན་གི་དུ་འཁོར་བ། འཇིག་རྟེན་གི་ཕྱོགས་གི་བྱ་བ་ཚང་མ་ཟེར་གོ་གི་ཆམ་གྱིས་དུ་བཞག་ནས། དེ་ནས་སངས་རྒྱས་ཀྱི་བསྟན་པ་འདི་འཛིན་སྐྱོང་སྤེལ་གསུམ་བྱས་ནི་ཁོ་ན་ཟིག་ག་གི་དུ་སྐྱེ་བ་སྔོན་གྱི་ལས་དབང་ཟིག་གི་ཟེར་གོ་དུ་བསྐོས་བཞག་ནོ་འདི་རེད། ཡིན་ན་ཡང་ཟེར་གོ་དུ་སྔར་ནས་ད་བར་དང་ཁྱད་པར་དུ་དེ་རིང་ཁ་རྩང་གི་དུས་ཚོད་འདི་ཟེར་གོ་ད་རབ་བྱུང་ངུར་སྨྲིག་གི་སྡེ་གི་བཙུན་པ་དང་བཙུན་མ། སྐབས་སུ་བབ་པ་ཡིན་ན་དེ་རིང་དུ་གངས་ལྗོངས་བཙུན་མའི་བགྲོ་གླེང་ཐེངས་གསུམ་པ། འདི་དང་འབྲེལ་བའི་དུ་སྐད་ཆ་གླེང་ནི་ཡིན་ན། ད་དུ་བཙུན་མ་གི་ཕྱོགས་གི་ཡིན་ན་ཡང་གང་རེད་དུ། སྤྱིར་བཏང་གི་དུ་འདུལ་ཁྲིམས་སྲུང་ཡོད་ནི། དེ་འདྲ་བའི་ཟེར་གོ་སངས་རྒྱས་ཀྱི་བསྟན་པ་ལ་ཞབས་ཕྱི་སྒྲུབ་གི་ཡོད་ནི་དེ་འདྲ་བ་ཡང་གང་མང་མང་རེད། རེད་ད་ཟེར་གོ་ཡང་དུ་དེའི་ནང་ནས་གནད་དོན་ཡོད་ནོ་འདི་ཡོད་རིགས་ཀྱི་ཕྱོགས་ནས་དུ་བསམ་བློ་བཏང་ཡོང་ནས་ན། ད་ཅིག་དགེ་འདུན་པའི་སྡེ་བཙུན་མ་ཟིག་གི་དུ་གྲབས་གི་དུ་བསྡད་དེ། དེ་ནས་ཟེར་གོ་ཅིག་ད་ཉོན་མོངས་པའི་དབང་དུ་གྱུར་ནས་འདུལ་ཁྲིམས་ལ་དུ་སྐྱོན་ཞུགས་སོང་ནི་ཡིན་ན་ཡང་། ད་རུང་ཟེར་གོ་དུ་ད་དགེ་འདུན་པའི་གྲབས་གི་དུ་འཚང་ཁ་བརྒྱབ་ནས་ཟེར་གོ་དུ་འདུག་ནི། འདི་མོ་ཟིག་ཏུ་ད་བཙུན་པ་བཙུན་མ་ཕྱོགས་གཉིས་ཀའི་ཕྱོགས་ནས་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་དུས་ནས་ཡང་ཡོད་ནི། དེ་ནས་དུ་བསྟན་པ་ལ་དག་གཙང་བྱས་ནས་དགེ་བསྐོས་ཟེར་ན་ཆོག་གོ། དུ་སྒྲིག་ཁྲིམས་པ་ཟེར་ན་ཆོག་གོ། སངས་རྒྱས་ཀྱི་བསྟན་པ་ལ་ཅིག་ཐུགས་ཁུར་བཞེས་ཡོད་ནི། དགེ་འདུན་པའི་དུ་བསྐོ་བཞག་གནང་བཞག་ནི་དེ་འདྲ་བའི་དུ་ལས་སྣེ་ཚོ་ཡིན་ན་ཉིན་གི་ཁ་ལ་མཚན་བཞག་ནས་ཉིན་མཚན་ཀུན་ཏུ་ཟེར་གོ་བསྟན་པ་ལ་དག་ཐེར་འདི། བསྟན་པ་འདི་ཡང་དག་གི་ཕྱོགས་ལ་དུ་བྱ་བ་སྒྲུབ་བཞིན་པ་ཡིན་ན་ཡང་། ད་རུང་དུ་དོན་གྱི་སྟེང་ནས་ཟེར་གོ་ཅིག་རུལ་སུངས་དུ་སོང་ཡོད་པ་འདི་ངོས་ལེན་མེད་ཚ་ཟིག་གི་སྟེང་ནས་དགེ་འདུན་པའི་གྲབས་ལ་འཚང་འདུག་རྒྱུ་ཟིག་ཡོད་ཀྱི་དུ་ཚང་མ་ལ་དུ་མིག་མཐོང་ལག་ཟིན་རེད། ཡིན་ན་ཟེར་གོ་དུ་རང་གི་དུ་བསམ་ཚུལ་ཟིག་ལ། སྔར་ཟིག་ལ་ཟེར་གོ་ད་འཇིག་རྟེན་པའི་དཔེ་ལ་སྐྱེ་བ་གཅིག་ལ་མྱི་ལུས་གཉིས་ཅན་པོ་དུ། དང་བོ་ཟེར་གོ་ཅིག་རབ་བྱུང་གི་ལུས་རྟེན་ཡིན་ན་ཡང་ཅིག་སྐྱ་བོའི་ལུས་རྟེན་འདི་ཅན་པོ་ཧ་ཅང་དུ་ཐབས་སྡུག་ཟིག་ཡིན་པ་དང་། འདི་ལྟ་བུའི་ཟེར་གོ་འདི་ལམ་ཁ་འདི་ལ་གཞན་གྱི་འདི་ཤིན་ཏུ་ནས་ཀྱང་མི་འོས་ཀྱི་ཟིག་དང་མི་འོས་ཀྱི་ཟིག་རྩ་བ་ནས་འདི་ཅིག་ཏུ་བཀག་དགོས་ཀྱི་དེ་མོ་འདྲ་འདྲ་དུ་བསམ་བློ་རེ་དུ་སྐྱེས་མྱོང་ཟིག་ཡིན་ན་ཡང་དུ་ད་སྐབས་ཙམ་ན་འདང་བརྒྱབ་འོང་ན། ད་འདི་འདྲ་བའི་ཟེར་གོ་ཅིག་ལམ་ལུགས་དུ་ཟེར་ན་ཆོག་གོ། ཡང་ན་འདི་ཅིག་འཛིན་སྐྱོང་གི་སྟེང་ནས་འགྲོ་དགོས་ན། ད་ཕྱི་རྐྱེན་ནང་རྐྱེན་མང་བོ་ཟིག་གི་དུས་རབས་21པ་འདིའི་ནང་ཐོན་ནོ་འདི་དཀའ་མོ་ཟིག་རེད། ཡིན་ན་ད་ནས་བཟུང་སྟེ་གང་དགོས་ཟེར་ན། ང་ཚོ་ལ་སྟོན་པ་བཅོམ་ལྡན་འདས་ཀྱིས་གནང་བཞག་པའི་ཟེར་གོ་ད་གཞི་ཐམས་ཅད་ཡོད་པར་སྨྲ་བའི་ལུགས་ལ་ད་སྐབས་ཡང་དུ་ཡོད་བཞིན་པའི་ལུགས་སྲོལ་ཟིག་བསླབ་པ་འབུལ་ཟེར་གྱི་ཟིག་ཡོད་རྒྱུ་འདི། འདི་ད་ནས་བཟུང་སྟེ་བོད་ཁ་བ་གངས་ཅན་པ་སྤྱི་དང་ཁྱད་པར་དུ་བཙུན་མའི་སྡེ་ཡིན་ན་ཡང་ འདིའི་དེ་གི་ལུགས་སྲོལ་འདི་རྒྱུན་སྐྱོང་ཟིག་དེ་གི་ཡེད་རྒྱུ། འདི་ལ་དེ་གི་བསྟན་པ་འཛིན་པའི་སྐྱེས་བུ་ཚང་མ་གདན་ཐོག་གཅིག་ཏུ་དེ་གི་འཛོམས་ས་ཟིག་གི་སྟེང་ནས་ཐག་བཅད་དེ་གི་གསར་བ་ཟིག་ཅིག་དེ་གི་ཡིན་ན་བསམ་རྒྱུ། ང་རང་གི་ད་སྐབས་ཀྱི་ཟེར་གོ་ཅིག་བསམ་བློ་དེ་དེ་ཡིན་ན་ཟེར་གོ། དེ་གི་སངས་རྒྱས་ཀྱི་བསྟན་པ་འདི་ད་འདི་གཞི་ཐམས་ཅད་ཡོད་པར་སྨྲ་བའི་ལུགས་མ་ཡིན་པའི་ཟེར་གོ། གཞན་དང་གཞན་འདྲ་ཟིག་ཏུ་ཡིན་ན་ཡང་ད་དུས་ཚོད་ངེས་ཅན་ཟིག་གི་བར་དུ་བསྟན་པ་འདི་བསླབ་པ་འདི་རྣམ་དག་ཟིག་སྲུང་། དེ་ནས་ཕྱི་རྐྱེན་ནང་རྐྱེན་འདྲེས་དེ་དུས་མིན་རེ་ལ་ཐུག་ནས་ཅིས་ཀྱང་ཟེར་གོ་བསླབ་པ་དེ་སྲུང་མི་ནུས་པའི་ཐ་ཚོད་ན། ད་བསླབ་པ་ཕུད་ནས་ད་ཁྱིམ་པའི་ས་གི་བསྡད་དེ། དེ་ནས་ཅིག་འཇིག་རྟེན་ཡང་དག་གི་ལྟ་བ་གཞིར་བཞག་གི་སྟེང་ནས་ལས་རྒྱུ་འབྲས་ལ་བརྩི་སྲུང་བྱེད་རྒྱུ། དེ་ནས་འཇིག་རྟེན་འཁོར་བའི་ཕྱོགས་ལ་དེ་ལམ་ཁ་དེ་ལ་བསྐྱོད་དེ་འགྲོ་རྒྱུ་ཟིག་ཡོད་རྒྱུ། འདི་འདྲ་ཟིག་ཏུ་ད་ཁ་རྩང་དེ་རིང་གི་དུས་རབས་འདི་མོ་ཟིག་ལ་ཟེར་དགོས། ང་ཚོ་བོད་ཁ་བ་གངས་ཅན་པ་གི་ཅིག་རབ་བྱུང་གི་སྡེ་སྤྱི་དང་ཁྱད་པར་དུ་དེ་གི་བཙུན་མའི་སྡེ་འདི་ལ་ཅིག་ད་མིག་སྔར་གི་གནད་དོན་འདི་ཡང་དག་པ་ཟིག་ཐག་ཆོད་དགོས་ན། འདི་ལག་ལེན་དུ་དེ་གི་འདེབས་དགོས་རྒྱུ་ཤིན་ཏུ་ནས་ཀྱང་གལ་ཆེན་དོན་ཆེན་ཟིག་ལོག་ག་གི་ཟིག་འོ་དེར་ཡིན་ནས་བཟུང་སྟེ་ཟེར་གོ། ད་ཅིག་གཅིག་ན་རང་གི་ཅིག་ཕ་མ་ཡིན་ནའང་རེད། ཅིག་ཉེ་ས་ཡིན་ནའང་རེད། ཅིག་གཞན་དང་གཞན་འདྲ་གི་ངོ་མ་ལྡོག་ནས་ཅིས་ཀྱང་ཟེར་གོ་འདྲ་ཅིག་རབ་བྱུང་གི་སྡེ་ཟིག་གི་གྲྭ་བ་དུ་འདུག་རྒྱུ། རང་གི་ངོས་ནས་ཡིན་ན་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་གང་ཡང་མེད་ནི་ཟེར་གོ། ད་དེ་མོ་ཟིག་གི་སྟེང་ནས་འགྲོ་དགོས་ན། དེ་ཟེར་གོ་ཅིག་བསྟན་པ་འདི་ལ་ཞབས་ཕྱི་དང་བསྟན་པ་འཛིན་པའི་སྐྱེས་བུ་ཟེར་དགོས་ན་དཀའ་མོ་ཟིག་ཡིན་ནི། རང་ཚེ་ཕྱི་མའི་དེ་ལམ་ལ་འགྲོ་ནི་ཉི་མ་རང་གི་མདུན་ལམ་ལ་བསམ་བློ་བཏང་ན་ཡང་དེ་ཙམ་དེ་ཙམ་གྱིས་དེ་ཕན་པ་ཆེ་བོ་དེ་མེད་ནི། དེ་མོ་འདྲ་ཟིག་ཏུ་ཡིན་ནས་བཟུང་སྟེ་ཅི་སྲིད་དུ་དེ་རབ་བྱུང་གི་སྡེ་གི་གྲལ་དུ་བསྡད་ནས་ཟེར་གོ། ད་དེ་ཚུལ་ཁྲིམས་འདི་དེ་སྲུང་བ་དེ་སྲིད་དུ་ཚུལ་ཁྲིམས་དེ་ཡང་དེ་རྣམ་དག་ཟིག་ཏུ་སྲུང་རྒྱུ་དང་། གལ་ཏེ་ཅིས་ཀྱང་དེ་ཚུལ་ཁྲིམས་དེ་སྲུང་མི་ཐུབ་པའི་དུས་ཚོད་དེ་མོ་ཞིག་ལ་བབ་དེ་ཉི་མ། དེ་བསླབ་པ་དེ་ཕུད་ནས་དེ་འགྲོ་རྒྱུ། འོ་ད་འདི་མོ་གི་ལུགས་སྲོལ་ཟེར་གོ་སྤྱིར་བཏང་གི་ཡོད་ཀྱང་འདི་ཅིག་ལག་ལེན་འདེབས་སྲོལ་གི་སྟེང་ནས་ཡིན་ན། དེ་ང་ཚོ་བོད་ཁ་བ་གངས་ཅན་པ་སྔར་ནས་ད་བར་དུ་ཅིག་ད་སྡོམ་པ་ཤོར་སོང་ནི་ཟིག་དང་དེ་མྱི་ཁ་ཅན་ཟིག་ཟེར་གོ་ཚང་མས་དམའ་འབེབས་བྱེད་ས་དེ་མོ་འདྲ་ཟིག་ལ་དེ་བཞག་དུས། ད་མི་འདོད་བཞིན་དུ་ཅིག་རབ་བྱུང་གི་སྡེ་ཟིག་གི་གྲྭ་བ་ཚང་བའི་འདུག་དགོས་ཀྱི་དང་ནི་ཟེར་གོ། ཚུལ་ཁྲིམས་འཆལ་ན་ཡང་ད་དུང་ཟེར་གོ་འདྲ་ཅིག་ཕྱི་གསང་ནང་གསང་ཅན་པོའི་སྟེང་ནས་རུལ་སུངས་དུ་སོགས་ཡོང་ན་ཡང་གྲབས་གི་འདུག་འདུག་ཀྱི་འདི་འདྲ་ཟིག་དེ་ཡིན་ན་སངས་རྒྱས་ཀྱི་བསྟན་པ་ལ་གནོད་པ་ཟིག་ཡིན་པའི་རྒྱུ་མཚན་གྱིས། ད་ནས་བཟུང་སྟེ་དེ་བཙུན་མའི་སྡེ་འདི་ཡིན་ན་ཡང་ཅི་སྲིད་དུ་དེ་བསླབ་པ་སྲུང་ཐུབ་པ་དེ་སྲིད་དུ་སྲུང་རྒྱུ་དང་། གལ་ཏེ་མ་ཐུབ་ནས་བཟུང་སྟེ་དེ་ནས་ཁྲིམས་མཐུན་གྱི་སྒོ་ནས་དེ་བསླབ་པ་ཕུད་ནས་འོ་དེ་ཁྱིམ་པའི་ལམ་ལ་དེ་བུད་འགྲོ་རྒྱུ་དེ། འདི་འདྲ་བའི་ལམ་ལུགས་བཏོད་ན་ད་རབ་བྱུང་གི་སྡེ་འདི་ཇེ་ཉུང་ལ་དེ་འགྲོ་རྒྱུ་དེ་འདྲ་བ་ཡིན་ཀྱང་ནི། གྲངས་ཀ་མེད་ཀྱང་སྤུས་ཀ་གི་སྟེང་ནས་སྤུས་ཀ་དེ་ཇེ་ཡག་ལ་འགྲོ་རྒྱུ་དེ་མོ་ཟིག་ཏུ་ཡིན་ནས་བཟུང་སྟེ། འདི་དེ་ཚང་མས་དེ་ཉམས་བཞེས་ཟིག་ཡེད་རྒྱུ་དེ་གལ་ཆེ་གི་བསམ་རྒྱུ། ད་སྐབས་ཀྱི་རང་གི་དེ་བསམ་ཚུལ་འོ་དེ་གཅིག་དེ་གཞི་ཚུལ་ཁྲིམས་ཀྱི་ཕྱོགས་ནས་ཟེར་ན་ཆོག་ཀུན་སྤྱོད་ཀྱི་ཕྱོགས་ནས་དེ་དེ་ཡིན་ཟེར་གཅིག་གཉིས་ནས་ཟེར་དགོས་ནི་ཁ་རྩང་དེ་གི་སོང་ནི་འདྲ་རེད། ཅིག་ཁ་པར་དེ་གི་མི་འཛིན་གྱི། དེ་དང་དེ་མཚུངས་གི་ཟེར་དགོས་འདྲ་དེ་ད་རབ་བྱུང་གི་དེ་སྡེ་གི་གྲབས་གི་ཅིག་བཞུགས། དེ་ནས་སྟོན་པའི་ན་བཟའ་འདག་ཅིག་དེ་གི་གོན་ནས་བཟུང་སྟེ་ད་སྒྲིག་ཁྲིམས། ཆེ་མ་ཆུང་འགྲིག་སྟོན་པའི་བཅས་ཁྲིམས་དགེ་འདུན་སྒྲིག་ཁྲིམས་འདི་ཚོ་ཚང་མ་འོ་དེ་ཡང་ནི་ཅིག་སྔར་དང་མ་འདྲ་བའི་ཚང་མས་གཅིག་གྱུར་གྱི་སྒོ་ནས་དེ་ཆགས་གཞི་སྒྲིག་ལམ་ཟིག་ཏུ་དཔེར་ན་འདི་དང་འདི་ལྟ་བུའི་དེ་བགྲོ་གླེང་གི་སྟེང་ནས་ཐག་ཟིག་བཅད། དེ་ནས་ཟེར་དགོས་འདི་དེ་འདི་འདྲའི་དེ་ཚོགས་འདུའི་སྟེང་དུ་ཕེབས་ཐུབ་པ་ཡིན་ན་ཡང་རེད། མ་ཐུབ་པའི་ཟེར་དགོས་གི་དེ་བཙུན་མའི་སྡེ་གཞན་དང་གཞན་ཡོད་ནི་ཡིན་ན་ཡང་ཚང་མ་ལ་དེ་ཐག་བཅད་ཀྱི་ཡི་གེ་དེ་ཕྱག་ཏུ་དེ་ཕུལ་ནས། འོ་དེ་ནས་ཅིག་དེ་ལམ་ཁ་གསར་བ་ཟིག་དེ་སྐྱོད་ད་ཐུབ་ཟིག་ལྟ་རྒྱུ། དེ་ཤིན་ཏུ་ནས་ཀྱང་དེ་གལ་ཆེ་གི་བསམ་རྒྱུ། དེ་ཀུན་སྤྱོད་ཀྱི་ཕྱོགས་ཀྱི་སྐད་ཆ་མདོར་བསྡུས་ཟིག་དེ་ནས་ཟེར་དགོས་དེ་བསླབ་པ་སློབ་གཉེར་གྱི་ཕྱོགས་ནས་གང་རེད་དེ། ད་རང་གི་དེ་ད་སྐབས་ཟེར་དགོས་སེམས་མ་ཤར་ལུགས་འདྲ་བོ་ཤར་ཚུལ་དེ་གང་ཡིན་ཟེར་ན། ད་གཅིག་དེ་ཅིག་དམ་པ་གོང་མ་ཡིན་ནའང་རེད། བཅོམ་ལྡན་འདས་ཀྱི་དགོངས་པ་ལྟར་དུ་ཡིན་འོང་ན། ཐོས་པ་མེད་པའི་སྒོམ་པ་དེ་ལག་རྡུམ་བྲག་ལ་འཛེགས་པ་འདྲ་ཞེས་གསུངས་པ་ནང་བཞིན་གྱི་ཐོས་པ་གང་ལ་གང་འཚམ་ཟིག་མེད་ན་སྒོམ་ཉམས་ལེན་དེ་ཡང་དུ་མེད་པ་དུ་རྒྱུ་མེད་ན་འབྲས་བུ་མི་འབྱུང་བ་དེ་རེད། ཡིན་ན་ཡང་ཟེར་དགོས་ཅིག་ཐོས་པའི་ཕྱོགས་ནས་ཧ་ཅང་ཟེར་དགོས་འཆད་པ་དང་རྩོད་པ་དང་རྩོམ་པ་ཐམས་ཅད་ནས་ཐམས་ཅད་པོ་ལ་ཅིག་ཆགས་ཐོགས་མེད་ནི་ཟིག་དང་ཐམས་ཅད་ནས་ཐམས་ཅད་དུ་ཡོང་དགོས་ཀྱི་ཟིག་མ་ཡིན་ན། རྩ་བ་ནས་ཟེར་དགོས་འདྲ་ཅིག་རབ་བྱུང་གི་སྡེ་ཟིག་དང་ཁྱད་པར་དུ་བཙུན་མའི་སྡེ་ཟིག་ཆགས་ཐབས་མེད་ནི་ཟིག་དང་སྟོན་པ་བཅོམ་ལྡན་འདས་ཀྱི་དགོངས་པ་མ་ཡིན་པ་ཟིག་ཀྱང་མ་རེད་བསམ་རྒྱུ། ང་རང་གི་དུ་ལྟ་ཚུལ་དུ་དེ། གང་རེད་ཟེར་ན་སྤྱིར་དུ་རྟེན་འབྲེལ་གྱི་ཆོས་ཉིད་ཟེར་ན་ཆོག་གི། དུ་ཁིར་ག་རྒྱུ་རྐྱེན་རྟེན་འབྲེལ་བསླུ་བ་མེད་པ་ཟིག་གི་དབང་གིས། ད་ འཆད་རྩོད་རྩོམ་ལ་སོགས་པའི་ཅིག་གཙོ་བོ་ལུང་གི་བསྟན་པ་ལ་ཟེར་དགོས་བྱ་བ་རྒྱ་ཆེན་པོ་ཟིག་དང་དེའི་ཕྱོགས་ལ་འབད་པ་རྒྱ་ཆེན་པོ་ཟིག་གི་སྟེང་ནས་ད་ཅིག་རྒྱུགས་སྤྲད་ཀྱི་རེད། དེ་སྐར་གྲངས་བྱིན་གྱི་རེད། འདི་འདྲ་བའི་ཕྱོགས་ལ་འབད་པ་ཟིག་བརྒྱབ་ཡོང་དུས། ད་རང་བཞིན་ཞིག་གི་ཟེར་དགོས་ཅིག་ཉམས་ལེན་དེ་ལ་ཟེར་དགོས་བརྒྱ་ཆ་ལ་སྦྱར་ན་བརྒྱ་ཆ་70་ཡར་མར་དེ་འདྲ་བ་ཞིག་ཏུ་ཕྱིའི་ཟེར་དགོས་འདི་དུ་རིག་གནས་དང་ཅིག་ད་རང་གི་དུ་ཐོས་པ་དང་བསམ་པ་གཉིས་ཀྱི་ནང་ནས་ཐོས་བསམ། དེ་ཡང་ནི་ཟེར་དགོས་ཅིག་ཚེ་མི་རྟག་ལ་སོགས་པ་དང་བློ་ལྡོག་རྣམ་པ་བཞི་གཙོ་བོ་བྱེད་ས་ཟིག་གི་ཉམས་ལེན་དང་དུ་བློ་སྦྱོང་གི་ཕྱོགས་དེ། ཅིག་དེ་ཙམ་གྱིས་ཟེར་དགོས་ནི་རང་བཞིན་ཞིག་གི་དུ་ཉམས་འགྲོ་ནི། དེ་མོ་གི་ཅིག་ཁི་ག་ཟེར་དགོས་འགྲོ་སྟངས་ཟིག་དང་ཟེར། ཡང་ན་ཟེར་དགོས་ཅིག་བློ་སྦྱོང་ཚེ་ཕྱི་མ་རྐྱང་རྐྱང་ལ་དུ་དོན་དུ་གཉེར་ནས་སོང་ན་ཡང་དུ་ཕྱོགས་ནས་ཡོང་ན་ད་ནི་ཡང་ཅིག་དུ་རིག་གནས་ཐུན་མོང་གི་ཐོས་པ་དང་བསམ་པ་འདིའི་ཕྱོགས་ནས་འཆད་པ་དང་རྩོམ་པ་འདིའི་ཕྱོགས་ནས་ཟེར་དགོས་ནི་ཅུང་ཟད་ཅུང་ཙམ་དུ་ཉམས་འགྲོ་བ་དུ་ཁི་ག་དུ་དངོས་པོའི་ཆོས་ཉིད་ཅིག་ལ་རག་ལས་གི། ཡིན་ན་ཟེར་དགོས་ད་ཅིག་གཅིག་ན་དུ་དཔེ་ཁྲིད་དགེ་རྒན་བཙུན་མའི་ཁོར་ཡུག་དུ་ན་ཟེར་དགོས་འདི་དུ་དགེ་རྒན་གི་རང་གི་ཤེས་ཡོན་དེ་ལ་ཡང་རག་ལས་ནི་ཟིག་ཁོར་ཡུག་དེ་ལའང་རག་ལས་ནི་ཟིག་དེ་ནས་དུ་བཙུན་མ་རྣམ་པ་ལ་ཡང་དུ་རག་ལས་ནི་ལོ་ཚོད་དེ་ནས་རྣམ་དཔྱོད་འདི་ཚོའི་ཕྱོགས་ནས་ཡིན་ནའང་ད་འགའ་རེ་དེ་ཟེར་དགོས་ཅིག་ད་ཐོས་བསམ་གྱི་ཕྱོགས་ནས་ཅིག་མཁས་པའི་ཤེས་རྒྱ་གི་ཕྱོགས་ནས་རྒྱ་ཆེན་པོ་ཟིག་མ་ཡོང་ན་ཡང་ཅིག་བཙུན་པ་དང་ཉམས་ལེན་གྱི་ཕྱོགས་དེ་ནས་ཡང་དག་པ་ཟིག་ཡོང་ན་དེ་ཡང་ནི་བཙུན་མའི་སྡེ་ཟིག་ཆགས་པའི་རིན་ཐང་དེ་ལ་ལྡན་གི་ཟིག་དེར་ཡིན་ནས་བཟུང་སྟེ་དཔེ་མཚོན་བཞག་ན་ཟེར་དགོས། དཔེར་ན་དཔལ་ཡ་ཆེན་ཨོ་རྒྱན་བསམ་གཏན་གླིང་གི་ཟེར་དགོས་ད་བཙུན་མ་རྣམ་པ་ཡིན་ན་གྲངས་ཀ་གི་སྟེང་ནས་ཧ་ཅང་མང་ནི་ཟིག་རེད། ཡིན་ན་ཡང་ཟེར་དགོས་དུ་བླ་མ་རིན་པོ་ཆེ་ཨ་ཁྱི་གི་དབུར་བྱེད་ས་ཟིག་ནས་ཟེར་དགོས་ཁོང་རྣམ་པ་ཡིན་ན་ཅིག་སློབ་པ་ཐོས་བསམ་དང་ནི་དབང་བསམ་གཏན་གི་ནང་ནས་གཙོ་བོ་དུ་དབང་བསམ་གཏན་པ་ཟིག་དུ་ཡིན་ནས། དེར་ཡིན་ན་དེར་བཞུགས་པའི་དུ་ཇོ་མོ་རྣམ་པ་ཡིན་ན་ཡང་གཙོ་བོ་ཟེར་དགོས་ཅིག་དུ་ཐོས་པ་ག་ལ་གང་འཚམ་ཟིག་དུ་སྔོན་དུ་སོང་ས་ཟིག་གི་སྟེང་ནས་དབང་བསམ་གཏན་པ་དེ་ལ་ཤུགས་ཟིག་བརྒྱབ་ན་བསམ་རྒྱུ། མ་འོངས་པ་ན་ཡིན་ན་ཡང་ཇོ་མོའི་དུ་བཙུན་དགོན་ཚང་མ་ཡིན་ན་ཡང་ཡང་ན་ཟིག་གི་གཙོ་བོ་དབང་བསམ་གཏན་པའི་ཕྱོགས་ལ་དུ་འགྲོ་ཡོད་ནི་ཟིག་དང་། ཡང་ན་དུ་སློབ་པ་ཐོས་བསམ་པའི་ཕྱོགས་ལ་འགྲོ་ཡོད་ནི་ཕྱོགས་གཉིས་སུ་དུ་ཁ་ཚོན་ཆོད་ནི་ཟིག་མ་གཏོགས། དེའི་བར་ན་ཕུང་གསུམ་པ་ཞིག་ཟེར་དགོས་ཅིག་དབང་བསམ་གཏན་པ་ལའང་འབབ་གི་མེད་ནི། སློབ་པ་ཐོས་བསམ་པ་ཡང་མིན་ནི། དེ་འདྲ་བ་ཟིག་དུ་ཡིན་ན་དུ་ཅིག་དུ་བཙུན་མའི་སྡེ་ཟིག་མ་ཡིན་ནི་དང་། བཙུན་མའི་སྡེ་གི་གྲལ་དུ་བསྡད་ཀྱང་ནི་ཁི་ག་ཟེར་དགོས་ནི་བཙུན་མ་ཟིག་གི་དུ་རིན་ཐང་ལེན་ཐུབ་གི་མེད་ཀྱོ། དེ་མོ་ཟིག་གི་གོ་རྟོགས་དང་ནི་དེ་མོ་ཟིག་གི་ལག་ལེན་གི་སྟེང་ནས་འགྲོ་རྒྱུ་བཏང་གི། དེ་ནས་དཔལ་ཡ་ཆེན་ཨོ་རྒྱན་བསམ་གཏན་གླིང་ཡིན་ནའང་མ་འོངས་པ་ཞིག་ན་ཟེར་དགོས་ངེས་པ་དོན་གྱི་སྟེང་ནས་ཟེར་དགོས་དབང་བསམ་གཏན་པའི་སྟེང་ནས་ཚེ་ཕྱི་མ་དོན་གཉེར་རྒྱ་ཆེན་པོ་ཟིག་དང་གཙོ་རྩ་འདོན་ཟིག་གི་སྟེང་ནས། དེ་དང་དེ་མཚུངས་ཀྱི་དབང་བསམ་གཏན་པའི་སྣེ་དྲངས་ནི་ཟིག་དང་མིག་དཔེ་ལྟ་ས་ཟིག་ཁྱེད་རྣམ་པས་དུ་གཅིག་བྱས་ན་བསམ་རྒྱུ། དེ་རང་གི་ལྟ་ཚུལ་ཡིན། ཡིན་མི་ཤེས་མི་ཤེས། དེ་ནས་ཅིག་དུ་སློབ་པ་ཐོས་བསམ་པའི་ཕྱོགས་ནས་གཙོ་བོ་འཆད་རྩོད་རྩོམ་ལ་སོགས་པ་འདི་མོའི་ཕྱོགས་ནས་ཡིན་ན། བླ་རུང་གི་ཟེར་དགོས་པདྨ་མཁའ་འགྲོའི་འདུ་གླིང་ཡིན་ན་ཡང་ཅིག་ད་སྐབས་དུ་མཁན་མོ་རྣམ་པས་ཡང་ལྷག་བསམ་རྣམ་དག་གི་སྒོ་ནས་མཁན་མོ་དུ་60་ཡར་མར་འདི་མོ་ཟིག་གི་ཅིག་འཛིན་གྲྭའི་དབུ་བཅངས་ནས་དུ་རྒྱུན་བསྐྱངས་ནས་འགྲོ་གི་ཡོད་འདྲ། ད་རུང་ཡང་ཟེར་དགོས་ལོ་གཉིས་ཚུན་ཆོད་ནས་དུ་ཕལ་ཆེར་དུ་ད་མཁན་མོ་དུ་50་ཡར་མར་ད་སྐབས་དངོས་སུ་དུ་མཐོ་རིམ་རྒྱུགས་སྤྲད་བཞིན་པ་ཡིན་ན་90་སྟོད་99 98་དུ་ཙམ་ཟིག་རེད། ད་དུ་ལོ་གཉིས་ནས་བཟུང་སྟེ་མཁན་མོ་འབུལ་གྱི་ཟིག་དུ་ཕལ་ཆེར་དུ་50་ནང་ཕལ་ཆེར་ཨེ་མི་ཡོད་བསམ་གྱི། ཕལ་ཆེར་ཚོད་འཇོག་ཡིན་ན་ཟེར་དགོས། འོ་དེ་མོ་ཟིག་དུ་ཡིན་ན་ཁོང་རྣམ་པའི་ཕྱོགས་ནས་ཡིན་ན་གཙོ་བོ་ཟེར་དགོས་གི་ཅིག་དུ་འདི་སློབ་པ་ཐོས་བསམ་གི་ཕྱོགས་ནས་དེའི་སྟེང་གི་འཆད་རྩོད་རྩོམ་གསུམ་གི་དུ་སྣེ་དྲངས་རྒྱུ་འདི་གལ་ཆེ་གི་བསམ་གྱི། ད་དེ་ཡང་གཙོ་ཆེ་ཆུང་མ་གཏོགས་སྤྱིར་བཏང་གི་དུ་ཐོས་སྒོམ་སྦྲགས་མ་ཟིག་མ་ཡིན་ནས་བཟུང་སྟེ་ད་ཅིག་རང་གི་ལྟ་ཚུལ་དུ་གང་ཡིན་ན་བཙུན་པའི་སྡེ་ཡིན་ན་རེད། ད་བཙུན་མ་ལ་དེ་ཙམ་དེ་ཙམ་གནད་དོན་ཡོད་ནི་མ་གོ། བཙུན་པའི་སྡེ་ཚོ་ཡིན་ན་ད་ཅིག་འཆད་པ་དང་རྩོད་པ་དང་རྩོམ་པ་འདི་མོ་གི་ཕྱོགས་ནས་ཅིག་མཁས་པ་རེད་ཟེར་གྱི་འོ་དུ་རིགས་ལམ་ཡོད་རེད་ཟེར་གྱི་ཟིག་ཡིན་ན་ད་དེ་འདྲའི་དུ་རིགས་ལམ་དེ་ཅིག་སྐམ་ཐག་ཐག་འདྲ་ཟེར་དགོས། ཅིག་དམ་པའི་ཆོས་གི་ཅིག་སྲོག་རྩ་ཟེར་དགོས། དམ་པའི་ཆོས་གི་ཟེར་དགོས་སྣུམ་གི་ཅིག་དེ་ཙམ་དུ་འཛིན་ཐུབ་མེད་ནི་འདྲ། དུར་ལ་མར་གྱིས་ཁྱབ་པ་ལྟ་བུའི་ཅིག་དེ་འདྲའི་ཟེར་དགོས་དམ་པའི་ཆོས་གི་ཅིག་འདུ་ཤེས་འདྲ་བོ་དང་བསམ་བློ་འདྲ་བོ་མ་ཡོད་དུས་ད་ཅིག་རྩོད་པ་ཡིན་ན་ཡང་ཟེར་དགོས་ཅིག་རིགས་ལམ་རྣོ་རྣོ་ལྟར་དུ་དུ་སྣང་ན་ཡང་གཞི་ཚུལ་ཁྲིམས་ལ་ཡང་དེ་ཙམ་དེ་ཙམ་དུ་དོ་སྣང་མེད་ནི། དེ་འདྲ་བ་ཟིག་རེད་སོང་ནས་བཟུང་སྟེ། ལྟར་སྣང་ཐོས་བསམ་སྒོམ་པའི་འོ་ཟོབ་དེ་ཆེ་ཡང་ཕན་མེད་ངན་སོང་འཁོར་བ་གཏིང་རྡོ་རུ་འཁྱམས་ཏེ་ཞེས་གསུངས་པ་ནང་བཞིན་གྱི་ཟེར་དགོས། ད་ཅིག་ཚེ་འདི་ཕྱིའི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་གི་གཞི་རེད་ཟེར་དགོས་ན། སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་བྱེད་ཀྱི་ཡོད་རེད་ཟེར་དགོས་ན་དཀའ་ལས་ཁག་གོ། འོ་དེ་འདྲ་བ་ཡིན་ན་ཟེར་དགོས་ད་ཅིག་ཐོས། ཐོས་པའི་ཕྱོགས་ནས་ཟེར་ན་ཆོག་གི། འཆད་རྩོད་རྩོམ་གསུམ་གི་ཕྱོགས་ནས་ཅིག་སྦྱང་བ་བྱེད་གི་ཡོད་ནི་ཚོ་ཡིན་ན་ཡང་ཅིག་རང་གི་རྒྱུད་འདི་ཟེར་དགོས་ད། ཆོས་གཞི་ཆེན་པོའི་མདོ་ཟེར་གྱི་དང་ཆོས་གཞི་ཆེན་པོའི་དེ་གསུང་། འདི་ན་རྒྱུད་ཆོས་དང་འདྲེས་ནི། ཆོས་ལམ་དུ་འགྲོ་ནི། ལམ་འཁྲུལ་བ་ཟད་ནི། འཁྲུལ་བ་ཡེ་ཤེས་སུ་འཆར་བ་ཟེར་གྱི། ཆོས་གཞི་ཆེན་པོ་དེ་བཞི་དེ་ག་ལ་གང་འཚམ་ཟིག་ཏུ་རིམ་པ་བཞིན་དུ་དེ་འདི་ཐོས་བསམ་བྱེད་བཞིན་པའི་ཐ་ཚོད་ན་ཡང་ཡོང་ཐུབ་ནི་ཟིག། ཁྱད་པར་དུ་དེ་བཙུན་མའི་སྡེ་འདི་མང་ཉུང་གང་ལྟར་ཡང་ནི་ས་ཆ་དེ་ན་ཡོད་ན་གསུང་བ་པོའི་ངོས་ནས་ཡང་། སློབ་བུ་ཡིན་སྙིང་གི་ཆོས་བཞིན་ཉོན་མོངས་ཅན་མིན་པའི་ཞེས་གསུངས་པ་ལྟར་དུ་ཅིག་ཀུན་སློང་ཆེ་འདོད་དང་གྲགས་འདོད་སྙན་འདོད་ལ་སོགས་པ་དེ་འདྲ་བ་མེད་ནི་ཟིག་དང་། བཤད་བྱའི་ཆོས་དེ་ཕྱིན་ཅི་མ་ལོག་པའི་སྒོ་ནས་བཤད་པ་ཟིག་ཡིན་ན་ཆོས་འཆད་པའི་དེ་ཆ་རྐྱེན་ཚང་སོང་ནི་དང་། དེ་ནས་ཆོས་ཉན་པ་པོ་གང་ཟག་ཡིན་ན་ཉི་མ་རེ་རེ་བཞིན་དུ་ཟེར་དགོས་འདྲ་ཧ་ཅང་རྒྱ་ཆེ་བའི་ཟེར་དགོས་ཅིག་ཤེས་རབ་མེ་འབར་བ་ལྟ་བུའི་དེ་འདྲ་བ་མ་ཡོང་ཀྱང་ནི། ད་ཉན་རྒྱུའི་ཆོས་དེ་ཟེར་དགོས་ཅིག་ཀུན་སློང་དང་ཀུན་སྤྱོད། ཀུན་སློང་གི་སྟེང་ནས་ཡང་ན་བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་། ཐབས་རྒྱ་ཆེ་བ་གསང་བ་སྔགས་ཀྱི་ཀུན་སློང་གང་རུང་གི་ཟིན་ས་ཟིག་གི་སྟེང་ནས་ཟེར། དེ་ནས་གཅིག་ཏུ་སྤང་བྱའི་ཀུན་སྤྱོད་སྣོད་ཀྱི་སྐྱོན་གསུམ་དྲི་མ་དྲུག་མི་འཛིན་པ་ལྔ་འདྲ་འདྲ། བླང་བྱའི་ཀུན་སྤྱོད་འདུ་ཤེས་བཞི་བསྟེན་པ་ཕ་རོལ་ཏུ་ཕྱིན་པ་དྲུག་དང་ལྡན་པ་སྤྱོད་ངན་གཞན་བསྟེན་པ་འདྲ་འདྲ་ཟིག་གི་སྟེང་གི་ཟེར་དགོས། ཉི་མ་རེ་རེ་བཞིན་དུ་ཟེར་དགོས། ཆོས་ཉན་རྒྱུ་དེ་ཡང་ནི་ངོ་མ་ཟེར་དགོས་འདྲ་ཁིར་ག་ཐོས་བསམ་ཐོས་བསམ་གྱི་ས་ནས་དུ་འགྲོ་ཐུབ་ནི་ཟིག་གི་སྟེང་ནས་ཉན་ན། ས་དེ་ན་སངས་རྒྱས་ཀྱི་བསྟན་པ་དེ་གནས་ནི་ཡིན་ནོ། འོ་དེ་དེ་ངོས་ཟིན་ཐོབ་ས་ཞིག་གི་སྟེང་ནས། འོ་དེ་ནས་ཅིག་ཏུ་ལོ་གཅིག་ལ་དེ་ཆོས་འཆད་ཉན་དུ་གནས་ན། ཟླ་བ་གཅིག་ལ་གནས་ན་ཡང་། ལོ་10་ལ་གནས་ན་ཡང་། གང་ལྟར་ཡང་ནི་རྟོགས་པའི་བསྟན་པ་མ་ཡིན་ཀྱང་ལུང་གི་བསྟན་པ་ངེས་པ་དོན་གྱི་སྟེང་ནས་ཡིན་པ་མ་གཏོགས། ད་ཅིག་ལྟར་སྣང་ལ་ཟེར་དགོས་ཀྱི་ཐོས་པ་དང་བསམ་པ་འཆད་པ་དང་རྩོམ་པ་རྒྱ་ཆེན་པོ་འདྲ་ཟིག་བྱེད་ཀྱི་ཡོད་ན་ཡང་། ངེས་པ་དོན་གྱི་སྟེང་ནས་ཅིག་དམ་པའི་ཆོས་འཛིན་པ་ཟེར་གྱི་དེ་ས་དེ་གི་སྟེང་ནས་འགྲོ་གི་མེད་ན། འོ་དེ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལུང་དང་རྟོགས་པ་གང་ཡང་མིན་ནི་ཟིག་དེའི་བར་ན་དེ་ཕུང་གསུམ་པ་ཟིག་ལས་གི་ཡོད་ནི། རང་གི་མི་ཚེ་གི་མདུན་ལམ་གི་སྟེང་ན་དེ་ཙམ་དེ་ཙམ་གི་ཅང་སྙིང་པོ་མེད་ནི་ཟིག་གོ། དེ་མོ་ཟིག་གི་ལོག་སོང་ན་ཧ་ཅང་ཉམ་ཐག་པ་ཉག་ཕྲ་ནི་ཧ་ཅང་སྐྱོ་དགོས་པ་དེ་འདྲ་བ་ཟིག་ཡིན་ན། དེ་ཚོའི་ཕྱོགས་ནས་གཅིག་ན་དེ་དབུ་འཛིན་པ་རྣམ་པས་ཡང་ཐུགས་ཁུར་ཟིག་བཞེས་རྒྱུ་དང་། གཉིས་ན་བཙུན་མ་རང་རང་སོ་སོའི་ངོས་ནས་ཡང་ཐུགས་སེམས་སུ་གཏོང་རྒྱུ་དེ་གལ་ཆེ་གི་ཟེར་རྒྱུ། དེ་གཅིག་དེ་ནས་ཟེར་དགོས་གི་ཅིག་ད་བསྟན་པ་ལ་དེ་སྦྱང་བ་ག་ལ་གང་འཚམ་བྱས་ནས། ཡང་ན་ཟེར་དགོས་རང་གི་དེ་དབེན་པའི་གནས་སུ་སོང་ནས་དེ་སྒོམ་པ་ཉམས་ལེན་གྱི་ཕྱོགས་ལ་འབད་པ་རྒྱག་རྒྱུ་ཟིག་དང་། ཡང་ན་ག་ལ་གང་འཚམ་བྱས་ན་བསམ་པ་རྣམ་དག་གི་སྒོ་ནས་ཟེར་དགོས་ཅིག་མང་ཚོགས་ལ་དམ་པའི་ཆོས་ཁྱབ་བརྡལ་དུ་དེ་སྤེལ་ནས། འོ་ཅིག་བསྟན་པ་ལ་དེ་ཞབས་ཕྱི་སྒྲུབ་རྒྱུ་དེ་ཡང་དེ་ཐུགས་སེམས་སུ་གཏོང་རྒྱུ་དེ། རང་གི་ནམ་རྒྱུན་བསམ་རྒྱུ་འདི་ད་ནས་བཟུང་སྟེ་བོད་ཁ་བ་གངས་ཅན་པའི་དེ་བཙུན་མ་ཡོད་ཚད་ནས་ཡོད་ཚད་པོ་དེ། རང་གི་ཟེར་དགོས་འདྲ་དེ་རང་སྟེང་གི་དེ་འོས་འགན་ཟིག་དེ་ཡོད་པ་དེ་ངོས་ཟིན་ས་ཟིག་གི་སྟེང་གི་བཙུན་མའི་དེ་དགོན་དཔོན་ཡིན་ནའང་དེ་བཙུན་མ་རང་ཡིན་དགོས་ནི། འོ་དེ་ཇོ་མོའི་སྣེ་ཁྲིད་པ་ཇོ་མོ་རང་ཡིན་ནི་ཟིག་མ་འོངས་པ་ཞིག་ན་ཟིག་དེ་ཡང་མགྱོགས་མྱུར་བ་ཉིད་དུ་ཟེར་དགོས་དེ། ཇོ་མོའི་བསྟན་པའི་བདག་པོ་ཇོ་མོ་ཡིན་པ་ཞིག་མ་གཏོགས། ད་དེ་གཞན་འདི་ན་ཅིག་འདྲ་མཉམ་འདྲ་མཉམ་ཟེར་དེ་དབང་ཆ་ཡང་དེ་དགོས་ཟེར་གི་ཡོད་ནི། འདྲ་མཉམ་ཡང་དེ་ཡིན་ཟེར་གི་ཡོད་ནི། ཡིན་ན་ཡང་འཇིག་རྟེན་པའི་དཔེ་ལ། དེ་མི་འཁྱག་ཁ་གི་བཤད་གྲོང་འདར་ནག་སྨྱུག་གི་རིགས་ཟེར་འདྲ་ཟིག་གི། འོ་ད་ཅིག་འདྲ་མཉམ་ཇི་ལྟར་དེ་གི་རྩ་ནས་ཡིན་ན་ཡང་། ད་ཅིག་གྲྭ་བ་ཟིག་གི་ཕྱོགས་ནས་ཅིག་ག་ཞིག་ན་གཞན་མི་ཟིག་ལ་འགྲོ་དགོས་ན་རེད། དཔེ་ཆ་ཁྲིད་དགོས་ན་རེད། བྱ་བ་ལས་ཀ་སྒྲུབ་དགོས་ན། ད་བྱ་བ་ལས་ཀ་གཙོ་བོ་ཅིག་དེ་ཀློག་པ་ཐོས་གསུམ་དང་སྤོང་བ་བསམ་གཏན་འདི་མ་གཏོགས་གཞན་པ་མེད་ན་ཡང་། ད་བྱ་བ་ཆེན་པོ་ཆུང་ཆུང་གང་ནས་གང་ཡིན་ཀྱང་ནི་ཚང་མ་ཟེར་དགོས་འདྲ་ཐག་ཆོད་གྲྭ་བ་ཟིག་གི་བྱེད་དགོས་ནི། ཚང་མས་ཅིག་བཙུན་མ་ཚོ་ཡིན་ན་འགབ་ནས་ཁ་ཡར་འཁོར་རེ་འདུག་འདུག་ཅིག་མ་གཏོགས་མེད་ནི་ཟིག་དེ་ཡིན་ན། ད་འདྲ་མཉམ་ཡོང་གི་མེད་ནི་རེད། དེའི་འདྲ་མཉམ་འདི་ཟེར་དགོས་འདྲ་ཅིག་དེ་གྲྭ་བ་གི་དེ་མ་བྱིན་ནས་དེ་དེ་འདྲ་བ་ཟིག་ལུས་སོང་ནི་རེད། ཡང་ན་བཙུན་མ་རྣམ་པ་རང་གི་ཟེར་དགོས་འདྲའི་འོས་འགན་དང་རང་གི་ཐོབ་ཐང་དེ་ལ་རང་གི་བརྩོན་ལེན་བྱེད་མ་ཐུབ་ནི་གང་འདྲ་ཟིག་རེད། འོ་དེ་སྔར་ལོ་རྒྱུས་ཀྱི་སྟེང་ནས་ཡང་ཁྱེད་རྣམ་པས་ཐུགས་སེམས་གཏོང་དགོས་ས་ཟིག་ཁ་སང་གི་གྲྭ་བླ་གི་སོང་ནས་ན། ང་ཚོ་ཡིན་ན་ངས་ཕྱོགས་གཅིག་ནས་དེ་ཅིག་འདི་བགྲོ་གླེང་དེ་ཅིག་སྤྲོ་མོ་ཟིག་ཡོང་བའི་ཕྱིར་དུ་ཡང་ཧུར་རྒྱབ་ནི་ཙང་ཟིག་རེད། ད་ཕྱོགས་གཅིག་ནས་སེམས་ཀྱི་སྟེང་ནས་ཡང་ཡིན། ང་ཅག་སངས་རྒྱས་1002་ཟེར་གྱི་དེ་སྟོན་པ་བཅོམ་ལྡན་འདས་ཀྱིས་དེ་མདོ་སྡེ་སྐལ་བ་བཟང་པོའི་ནང་ན་གསུངས་ནི་དེ་རེད། དེ་ཕོ་མ་གཏོགས་མི་དེའི་ནང་ན་དེ་མོ་ཟིག་ཡོད་མ་རེད། ཡིན་ན་ཡང་དེ་ཁྱེད་རྣམ་པ་དེ་བཙུན་མ་ཚོ་ལ་ངོ་བྱིན་ནས་དེའི་ནང་ན་ཡང་དེ་ཕོ་ཟིག་ཡོད་ཀྱི་རེད་ཟེར་ན། ད་རང་བཤད་ནི་ཙམ། དེ་བཅོམ་ལྡན་འདས་ཀྱི་བཀའ་ཟེར་གྱི་འདི་དྲང་དོན་དུ་འགྲེལ་དགོས་ན། དགོས་པ་དགོངས་གཞི་དངོས་ལ་གནོད་བྱེད་གསུམ་གྱི་སྟེང་ནས་འགྲེལ་དགོས། དགོས་པ་དགོངས་གཞི་དངོས་ལ་གནོད་བྱེད་གསུམ་གསུམ་པོ་མི་ཚང་ས་ཟིག་ན། བཅོམ་ལྡན་འདས་ཀྱི་བཀའ་དེ་ངེས་དོན་སྒྲ་ཇི་བཞིན་དུ་ཁས་ལེན་དགོས། ཡིན་ན་ཡང་དེ་ཅིག་གང་ནས་མ་རེད་ནི་མི་ཤེས། ངས་བལྟས་ན་འོ་དེ་སངས་རྒྱས་1002་ཀྱི་ནང་ན་མོ་མེད་ནི་ཡིན་གྱི་རེད་མ་གཏོགས། ཡོད་ན་བཅོམ་ལྡན་འདས་ཀྱིས་གསུང་གི་རེད་བསམ་གི་ཡོད། དེ་ཁྱེད་རྣམ་པས་དེ་ཐུགས་སེམས་ཐོངས་དང་། དེ་ནས་ང་ཚོ་དེ་བོད་ཁ་བ་གངས་ཅན་གི་དེ་ལོ་རྒྱུས་ལ་བསམ་བློ་བཏང་ན་ཡང་ད་འདི་ན་དེ་བླ་རུང་པདྨ་མཁའ་འགྲོའི་འདུ་གླིང་གི་ཅིག་ད་རེས་དེ་དཔེ་ཚོགས་ཡིན་ད། འོ་དེ་མོ་ཅིག་དཔེ་ཚོགས་རྩོམ་སྒྲིག་ཚོགས་པས་ཅིག་དེ་བསྒྲིགས་ནས། འདི་ཅིག་བུད་མེད་ཀྱི་ཕྱོགས་གི་ཟེར་དགོས་ཅིག་རྩོམ་པ་བ་དང་ནི་ཁོང་རྣམ་པ་ཅིག་མཁའ་འགྲོ་མ་དེ་ཚོའི་དེ་གསུང་ཐམས་ཅད་ཕྱོགས་བསྒྲིགས་ཡོད་ནི་རེད་ཡ་གི། ད་ཡིན་ན་ཡང་ཟེར་དགོས་འདི་ཅིག་མང་བོ་ཟིག་དེ་ཚུར་ར་བསྡུས་ནི་ཟིག་རེད། བརྒྱ་ཆ་ལ་བཤད་ན་ང་ཅག་བོད་ཁ་བ་གངས་ཅན་གི་ཆོས་བརྒྱུད་དེ་ཆེན་པོ་བཞི། བཤད་པའི་བཀའ་པོད་བཞི་དང་སྒྲུབ་བརྒྱུད་ཤིང་རྟ་བརྒྱད་གི་ཟེར་དགོས་མཁས་པ་དང་གྲུབ་པ་མང་ཆེ་བ་འདི་སྐྱེས་པ་ཕོ། བརྒྱ་ཆ་ལ་བཤད་ན་བརྒྱ་ཆ་90་དེ་སྐྱེས་པ་ཕོ་གིས་ཟིན་ཡོད་གི་ཟེར། འདི་གང་ལ་རག་ལས་ནི་ཟིག་རེད། ཕྱོགས་གཅིག་ནས་དེ་སྔར་ནས་ད་བར་དུ་ཟེར་དགོས་འདི་གཅིག་ཕོ་མཆོག་མོ་དམན་གི་ལྟ་བ་ཟེར་ན་ཆོག་གི། ཁོར་ཡུག་ཟིག་གི་དབང་གིས་ཡང་འདི་འདྲ་བ་ཟིག་ལོག་སོང་ནས་འགྱེ་རེད། ད་གཉིས་ན་ཟེར་དགོས་འདི་དེ་བུད་མེད་ཚོ་སྐྱེས་མ་ཚོ་རང་གི་ངོས་ནས་ཡང་ཅིག་ཐོབ་ཐང་འདི་དེ་བརྩོན་ལེན་བྱེད་མ་ཐུབ་ནི་ཡིན་གྱི་རེད་མ་གཏོགས། སྟོན་པ་བཅོམ་ལྡན་འདས་ཀྱིས་འོ་ཟེར་དགོས་ཅིག་དེ་སྐྱེས་པ་དང་བུད་མེད་ལ་རིགས་མི་གཙོ་རུས་མི་གཙོ་བསླབ་པ་རིན་པོ་ཆེ་གཙོ་གསུངས་ནས་དབང་ཆ་ཟིག་དེ་གཏད་ཡོད་རྒྱུ་རེད། ད་ཡིན་ན་ཡང་ཅིག་ཐམས་ཅད་ནས་ཐམས་ཅད་དུ་ཟེར་དགོས་ཅིག་ཡོང་རྒྱུ་ཟིག་རེད་ཟེར་ན་དེ་ཡང་ཅུང་ཟད་ཅུང་ཟད་དཀའ་ནས། བཅོམ་ལྡན་འདས་ཀྱིས་ཀྱང་དཔེར་ན་དབྱར་གནས་ཟིག་གནས་དགོས་ན་དགག་དབྱེ་ཟིག་བྱེད་དགོས་ན་དགེ་སློང་ཕ་ཚོགས་ལ་བརྟེན་ནས་དེ་ཡོང་དགོས་རྒྱུ་ཟིག་དང་། དེ་ནས་ཅིག་ཏུ་དགེ་སློང་མ་ཞིག་སྒྲུབ་དགོས་ན་ཕ་ཚོགས་མ་ཚོགས་གཉིས་ཀ་ལ་བརྟེན་ནས་དགོས་ནི་ཟིག་དགེ་སློང་མ་དེ་དགེ་སློང་ཕ་ལ་བརྟེན་དགོས་རྒྱུ་ཟིག་དང་། དགེ་སློང་ཕ་དེ་དགེ་སློང་མ་ལ་བརྟེན་མི་དགོས་རྒྱུ། དེ་འདྲ་བ་ཟིག་གི་གསུང་ཡོང་ནི་ཡིན་ན་ཅིག་རྩ་བ་ནས་སྔར་ཟིག་ནས་དེ་འདྲ་མཉམ་རེད། དེ་ད་དོ་ཚིག་ཁྱེད་རྣམ་པ་དེ་བུད་མེད་ཀྱི་ཕྱོགས་ནས་ཡང་སྐྱེས་པའི་དེ་བྱ་བ་ཟིག་དང་ཟེར་དགོས་འདྲ། སྐྱེས་པའི་འོས་འགན་ཟིག་དང་སྐྱེས་པའི་ཐོབ་ཐང་དེ་ཟེར་དགོས་ཡང་དག་པ་ཟིག་རྩོད་ལེན་གི་སྟེང་ནས་ཡོང་ཡོད་ཚིག་ཟེར་ན་དེ་འདྲ་བ་ཟིག་དེ་རང་གི་བལྟས་ན་མ་རེད་བསམ། ཡིན་ན་ཡང་ཁ་རྩང་དེ་རིང་དུས་རབས་21་པ་འདི་ལ་ཐོན་དུས་སྔོན་ཆད་ལོ་རྒྱུས་ཟིག་ལ་བསམ་བློ་བཏང་ནས་ཟེར་དགོས། འདས་ཟིན་གི་ཟིག་ལ་བསམ་བློ་བཏང་ནས་རྒྱུ་མཚན་བཞག་ནས་ད་རུང་ཡང་དེ་རང་གི་མི་འཇོན་རྒྱུ་དང་རང་གི་མི་བ་རྒྱུ་ཟིག་དེ་ཕྱོགས་ལ་བསམ་བློ་གཏང་རྒྱུ་མ་རེད། འོ་དེ་འདི་དལ་འབྱོར་གྱི་མི་ལུས་འདི་སྟེང་ནས་བསམ་བློ་བཏང་ན་ཚེ་འདིའི་སྟེང་གི་སངས་རྒྱས་གོ་འཕང་ཐོབ་དགོས་ན་ཡང་རེད། མ་ཡིན་པའི་དེ་སྐྱེས་པ་ཟིག་གི་ཟེར་དགོས་འདི་ཆོས་དང་འཇིག་རྟེན་གྱི་རླབས་ཆེན་གྱི་བྱ་བ་གང་དང་གང་འགྲུབ་ན་ཡང་དེ་དང་དེ་བུད་མེད་ཚོས་ཡང་དེ་འགྲུབ་པ་ནང་བཞིན་གྱི་ཁྱེད་བཙུན་མ་ཚོ་ཡང་དེ་དང་དེ་མཚུངས་ཀྱི་སྟེང་ནས་བཙུན་པ་བརྒྱ་འགྱུར་ཟིག་ཏུ་སྐྱེས་པའི་དུས་ལ་བབ་ཡོད་ནི་ཟིག་དང་། ད་རུང་འཆི་མེད་ན་ཡང་སྔ་ཡོད་ཚོད་མི་འདུག་ན། ཁྱེད་རྣམ་པ་ཚོ་ཡིན་ནའང་ཅིག་འདི་ཕྱོགས་ནས་ཅིག་གཞན་དང་མ་འདྲ་བ་ཟིག་གི་སྟེང་ནས་ཅིག་དགའ་དགའ་སྒོར་སྒོར་ཅན་པོའི་ཕྱོགས་ལ་དེ་ཐུགས་སེམས་གཏོང་རྒྱུ་དེ་གལ་ཆེ་གི་བསམ་རྒྱུ་དེ་ཡིན། དེ་ནས་ཅིག་ཏུ་སྟོན་པ་བཅོམ་ལྡན་འདས་ཀྱི་ཟེར་དགོས་ད་སྐྱེ་དགུའི་བདག་མོ་ཐོག་མར་རབ་ཏུ་བྱུང་ནས་དེ་500་བ་ཕྲག་ཆུ་དེ་སྟག་ཟམ་འཛིན་པའི་དེ་ཕྱོགས་དེ་འགྱུར་སོང་ནི་རེད། དེ་ཁྱེད་རྣམ་པས་དགོངས་པ་ག་འདྲ་ལེན་གི་ཡོད། དེ་ཚོ་ལ་ཐུགས་སེམས་སུ་གཏོང་དགོས། ང་རང་གིས་བལྟས་ན་དེ་དུས་ནས་ཡང་ཅིག་ཕོ་མཆོག་མོ་དམན་གི་དེ་ཁོར་ཡུག་ཅིག་རྙོག་དྲ་ཅན་ཟིག་ཟེར་དགོས་ནས་ཁོར་ཡུག་རྫོབ་པོ། དེ་མོ་ཞིག་ནས་འོ་ད་སྟོན་པ་བཅོམ་ལྡན་འདས་ཀྱིས་ཀྱང་གདུལ་བྱ་རྗེས་སུ་འཛིན་དགོས་ཏེ། འོ་ད་ཅིག་ཏུ་བུད་མེད་དེ་ལ་དེ་ཙམ་གྱི་ཏུ་བརྩི་འཇོག་དེ་ཙམ་གྱི་ཅིག་རིན་ཐང་དེ་འདྲ་བ་ཟིག་ཏུ་བརྩི་གི་མེད་དུས་དེ་བཅོམ་ལྡན་འདས་ཀྱིས་ཡང་དེའི་ཐ་ཚོད་ཟེར་དགོས་ཅིག་སྟག་ཟམ་འཛིན་པའི་བསྟན་པ་བུད་མེད་རབ་ཏུ་བྱུང་ནས་ལོག་སོང་རེད་ཟེར་གྱི་དེ་ཡང་དེ་འདྲ་བ་ཟིག་གི་གསུང་མཛད་དུ་ཐོན་འོང་ནི་ལ་ཡིན་གྱི་རེད་མ་གཏོགས། ངེས་པ་དོན་གྱི་སྟེང་ནས་དུ་བུད་མེད་ཚོ་ཡིན་ནའང་སྒོར་སྒོར་ཙི་ཡིན་ན་ཕྱོགས་གང་ས་ནས་དུ་བ་ས་ཡག་གི་ཡོང་ས་ཡག་གི་བསམ་རྒྱུ་འོ་དེ་ཡིན། འོ་དེར་ཡིན་ན་དུ་རྣམ་པ་ཚོ་ཡིན་ན་སྔར་དུ་མ་འཇོན་ནི་ཡིན་ན་ད་སྐབས་ངེས་པར་དུ་དུ་ཨེ་འཇོན་ལྟ་རྒྱུ་དང་ནི་ཅིག་གཞན་ཟིག་དང་མ་འདྲ་བ་ཟིག་གི་སྟེང་ནས་དུ་བརྩོན་ལེན་རྒྱག་རྒྱུ་དུ་གལ་ཆེ་གི་ཟེར་རྒྱུ་འོ་དེ་ཡིན། དེ་མ་གཏོགས་མེད། ཐུགས་རྗེ་ཆེ། ཨོ་ལགས་སོ། དེ་ལ་རང་ཚུགས་ཀར་ཅན་དང་དེ་ཕན་པའི་དང་ཐུགས་རྗེ་དང་ལགས་དེ་དེ་རིང་དང་བཀའ་འདྲི་གསུམ་པའི་བགྲོ་གླེང་ཐེངས་གསུམ་པའི་སྐབས་སུ་དང་གསུང་རྒྱུ་གནང་བ་ངེས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། དེ་ང་ཚོ་བཙུན་མ་ཐམས་ཅད་དང་ས་ཧོ་བའི་བཙུན་མ་ཐམས་ཅད་དང་སོ་སོ་གི་ལོ་བླ་མ་ཐམས་ཅད་དང་བླ་མ་ཡིན་དང་དགེ་རྒན་ཡིན་དང་དེ་དང་སློབ་སྦྱོང་ཁམས་སོགས་ཐམས་ཅད་ད་ཁྱོད་དེ་ཚོ་གི་ཇོ་མོ་ཐམས་ཅད་དང་སློབ་སྦྱོང་འགྲོ་སོང་མེད་ན་ཁྱོད་འགྲོ་སོང་འགྲོ་སོང་ཚོ་གི་ཁོང་གི་དམ་ཚིག་འགའ་ལ་ཡིན་ན། དེ་ཚོ་མ་དེ་ད་ཁྱེད་ཚོ་དེ་དགོན་པ་དང་དོ་ག་རེ་སོ། དེ་ཚོ་མ་དེ་ད་ཁྱེད་ཚོ་སློབ་སྦྱོང་ཟེར་ལ་འགྲོ་ལས་ག་རེ་ཅིག་ཏུ་སོང་ག་རེ་ཅིག་ལགས་སོ་རེད། ད་དེ་ངོ་མ་ཅིག་ཁ་རྩང་ཟིག་བླ་མ་འདི་ཆོས་ཀྱི་ཉི་མས་གསུངས་ནི་རེད། རང་གི་ངོས་ནས་ཡིན་ནའང་དེ་རེད། ཁྱེད་རྣམ་པ་ཚོ་ཡིན་ན་ཇོ་མོ་དབུ་ཁྲིད་པ་དང་ནི་ཅིག་དེ་ཇོ་མོ་དབུ་ཁྲིད་པ་ཇོ་མོ་ཡིན་ན་རེད། དེ་གྲྭ་བ་ཡིན་ནའང་སུ་དང་གང་ཡིན་ཀྱང་ནི་ས་ཆ་དེ་ན་དེ་གྲྭ་བ་ཟིག་དང་ཇོ་མོ་ཟིག་ཡོད་ན་དེ་ལ་གཅིག་ན་དེ་བྱ་བ་ལས་ཀ་གི་སྟེང་ནས་ཡིན། གཉིས་ན་རྒྱུ་འབྱོར་བ་གི་སྟེང་ནས་ཡིན་ན། འོ་དེ་ནས་ཅིག་དེ་བསླབ་པ་སློབ་གཉེར་སྤྲད་སྟངས་གི་སྟེང་ནས་ཡིན་ན། ཐམས་ཅད་ནས་ཐམས་ཅད་དུ་ཟེར་དགོས་འདྲ་འདྲ་མཉམ་ཟིག་ཏུ་ཡོང་དགོས་གི་བསམ་རྒྱུ། འོ་དེ་རང་གི་ལྟ་ཚུལ་དང་མ་ཡིན་པའི་ཅིག་ཆོས་རྗེ་བླ་མ་ཡིད་བཞིན་ནོར་བུའི་མཛད་པ་འཕྲིན་ལས་ཕྱག་ལས་གནང་སྟངས་ཀྱི་སྟེང་ནས་ཡིན་ནའང་ གྲྭ་བ་དང་ཇོ་མོ་གཉིས་ཀ་ཇོ་མོ་དེ་རིན་ཐང་ཅན་ཟིག་དང་ཇོ་མོ་དེ་ལ་དེ་བརྩེ་བ་མ་གཏོགས། ད་རུང་ཅིག་གྲྭ་བ་དེ་ཙམ་མི་བརྩེ་གི་ལྟ་བུ་དང་དེ་ཙམ་དེ་གི་རྗེས་སུ་འཛིན་མི་འཛིན་གི་སྟེང་ན་ཁྱད་པར་ཡོད་ནི་ལྟ་བུ་ཡིན་ན་དེ་100%་དགོས་གི་བསམ་རྒྱུ་ཡིན། ད་ཡིན་ན་ཡང་ཅིག་ངོ་མ་ཁོ་ཚོ་ཟེར་དགོས་འདྲ་ཅིག་སློབ་སྦྱོང་ལ་འགྲོ་རྒྱུ་དང་འདི་འདྲའི་ཚོགས་འདུའི་སྟེང་ལ་འགྲོ་དགོས་ཟེར་ནི་ཡིན་ན་རྩ་བ་ནས་དེ་འགྲོ་བ་མི་འཇུག་རྒྱུ་འདི། དེ་ཅིག་རྒྱུ་རྐྱེན་གང་ལ་ཐུག་ཟིག་དེ་ངས་ཅིག་ལྟ་དགོས་བསམ་གི་ཡོད། ངོ་མ་ཟེར་དགོས་སྒོམ་ཉམས་ལེན་རྐྱང་རྐྱང་གི་ཕྱོགས་ལ་ཚེ་ཕྱི་མ་རྐྱང་རྐྱང་གི་ཕྱོགས་ལ་འབད་པ་བརྒྱབ་ནས་ཁོང་གི་ཅིག་དེ་དགེ་རྒན་གི་དཔེ་ཁྲིད་ཁྲིད་སྟངས་གི་ཕྱོགས་ནས་ཡིན་ན་ངེས་པར་དུ་ཚེ་ཕྱི་མའི་བླ་མ་ཡིན་ཤག་ཤག་ཟེར་དགོས། དེ་ཐེག་ཆེན་ཐེག་དམན་གི་དེ་བླ་མའི་མཚན་ཉིད་ལྡན་ཤག་ཤག་དེ་མོ་ཟིག་གི་ཟེར་དགོས་འདྲ་བཀའ་གསུང་བུད་ནས་ངོ་མ་ཟེར་དགོས་མ་སོང་ན་ཡང་བླ་མའི་ཅི་གསུང་བཀའ་འཛི་གི་བཀའ་བསྟན་ཤར་ཡིན་ན་ཚེ་འདི་ཕྱི་ཐམས་ཅད་པོ་ཡང་དེ་ལེགས་པ་མ་གཏོགས་ཉེས་པ་མེད་ས་ཟིག་རེད། དེ་ཡིན་ན་ངས་ལས་སེ་ཅིག་ཨ་ཙི་དེ་རིག་གནས་ཀྱི་ཕྱོགས་ནས་རྒྱ་ཆེན་པོ་ཟིག་ཡོང་མ་སོང་ན་ཡང་ཐོས་པའི་ཕྱོགས་ལ་རྒྱ་ཆེན་པོ་མ་ཡོང་ན་ཚེ་ཕྱི་མ་ལ་འགྲོ་དུས་གང་ལྟར་ཇོ་མོ་རང་གི་རིན་ཐང་དེ་མི་ཚེ་གི་རིན་ཐང་དེ་བརླག་གི་ཡོད་འདྲ་ནི་དྲག་གི་བསམ་གི་ཡོད། དེ་མ་ཡིན་པའི་ཁ་སང་བཤད་ན་འགའ་རེ་གི་རང་གི་གཡོག་བསྐོར་གྱི་ཟིག་དང་ནི་ཅིག་གཡོ་སྒྱུ་མགོ་སྐོར་ཟིག་དང་ཅིག་སྤྱིར་བཏང་གི་ཚེ་ཕྱི་མའི་སྟེང་ནས་ཅིག་དེའི་ཕྱོགས་ལ་དེ་ཁྲིད་གི་ཡོད་ན་ཡང་མ་ཡིན་པའི་ཚེ་འདིའི་སྟེང་གི་ཡང་དེ་གི་ཤེས་ཡོན་རིག་གནས་ཐམས་ཅད་པོ་བཀག་འགོག་ཟིག་ཡོད། བཀག་འགོག་རྒྱག་གི་ཡོད་ནི་ཟིག་ཡོད་ན་ཁྱེད་རྣམ་པ་བཙུན་མ་ཚོ་ཡིན་ན་དེ་ལ་རྒོལ་བ་ཐམས་ཅད་ནས་ཐམས་ཅད་དུ་རྒྱག་རྒྱུ། དེ་ནས་ཅིག་དེ་གི་ཡར་མར་གི་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་པོ་ལ་བདེ་སྡུག་གི་རྣམ་གྲངས་སྙན་སེང་དུ་འབུལ་རྒྱུ། དེ་ནས་ཁོང་རྣམ་པས་ཡིན་ན་དེ་ལ་ངེས་པར་དུ་རྒྱབ་སྐྱོར་བརྒྱབ་ནས་གནོན་ཤུགས་ཞི་བའི་དེ་འཇིག་རྟེན་པའི་དཔེ་ལ་རྔ་རྡུང་ཟེར་གྱི་ཟིག་དྲག་པོ་དེ་ཞི་བའི་གླུ་ལེན་ཟེར་གྱི་ཟིག་དང་དྲག་པོའི་རྔ་རྡུང་ཟེར་གྱི་ཟིག་ཐབས་ག་ལ་གང་ལྟར་གི་སྟེང་ནས་དེ་ལ་གནོན་ཤུགས་སྤྲད་དགོས་གི་བསམ་རྒྱུ་འོ་དེ། འོ་ལགས་སོ། དེ་གི་ནི་སྤྱིར་བཏང་ང་རང་སློབ་གླིང་ནས་འཚར་ལོངས་བྱུང་བའི་མཁན་ཆེན་ཐུབ་ལགས་ཀྱིས་བཀའ་སློབ་ཟབ་རྒྱས་གནང་སོང་། དེའི་ཕྱོགས་ཀྱི་འཕྲིན་ཆུང་ངོ་སོ་ཅི་ལྟར་མོ་སྨྱུ་གུར་བཞག་ནས་དྲི་མེད་ཁ་བཏགས་དཀར་པོའི་ཚུལ་དུ་བཀྲ་ཤིས་རག་ཡོད། དེའི་གཞུག་གི་རང་ལ་དྲི་བ་བཟོ་ནོ་གང་ཟེར་ན། ཁྱེད་སྤྱིར་བཏང་ང་རང་སློབ་གླིང་འདྲ་ཟིག་མཐོང་བཏང་ན་མཁན་པོ་དང་མཁན་མོ་མང་བོ་ཡོད་ད་ཡོད་ན་ཡང་ད་ཐེངས་མཁན་པོ་དང་མཁན་མོ་གཉིས་ཀྱི་རིག་གནས་ཀྱི་ཆུ་ཚད་ཅུང་ཙམ་མི་འདྲ་གི། འདི་དགེ་བའི་བཤེས་གཉེན་རྣམ་པ་གི་ངོས་ནས་མ་འཇོན་ནི་རེད་ད། སློབ་མ་ཁོ་ཚོ་གི་ངོས་ནས་མ་འཇོན་ནི་རེད་ཟེར་དེའི་ཕྱོགས་ནས་བཀའ་སློབ་ཟིག་གནང་རོགས་ཐུགས་རྗེ་ཆེ། ལགས་སོ། ད་ངས་ཟེར་ན་རྡོག་རྡོག་བཤད་ན་གཉིས་ཀ་ཡིན་གྱི་རེད་ཟེར་གྱི། སྤྱིར་བཏང་ང་རང་སློབ་གླིང་འཚར་ལོངས་བྱུང་བའི་མཁན་ཆེན་ཐུབ་ལགས་ལ་ད་ཕན་ཚུན་རང་གིས་དེ་རིང་དྲི་བ་ཞིག་དྲི་རྒྱུ་གོ་སྐབས་བྱུང་བ་ནི་ང་རང་གི་སྐལ་བ་བཟང་བོ་རེད། དེ་ཡིན་ན་དེ་དང་བསྟུན་ནས་ང་རང་གི་དྲི་བ་ཞིག་ཡོད་ནོ་དེ་ནི་ད་གང་ཟེར་ན་མ་འོངས་པ་ང་ཚོ་བཙུན་མའི་སྤྱི་ཚོགས་ནང་ལ་ཁྱེད་རང་གི་ད་དཔེ་ཁྲིད་གནང་རྒྱུ་གི་དམིགས་ཡུལ་ཡོད་དམ་མེད། ལགས་སོ། དེ་ཡིན་ན་ཟེར་དགོས་ད་ང་རང་གི་ངས་མདང་ཁོང་རྣམ་པ་དེ་བཙུན་མའི་དབུ་འཛིན་པ་མང་བོ་ཟིག་གི་མདུན་ནས་ང་རང་གི་བསམ་ཚུལ་ཟིག་དེ་ཞུས་ནི་ཡིན། ཐམ་ཡང་དུ་ངས་འདི་དེ་རིང་གི་སྐད་ཆ་འདིའི་ནང་ན་དེ་གཅིག་མདོར་བསྡུས་ཟིག་ཞུ་རྒྱུ་དེ་ཡིན། ངས་བསམ་ན་མ་འོངས་པ་ན་ཟེར་དགོས་ནི་མགྱོགས་མྱུར་བ་ཉིད་དུ་བཙུན་མའི་དབུ་ཁྲིད་དེ་བཙུན་མས་བྱས་ནས་དཔེ་ཁྲིད་དེ་ཡང་དུ་བཙུན་མ་རང་གིས་དུ་གནང་རྒྱུ་དེ་ཧ་ཅང་དུ་མོས་མཐུན་ཡོད་ཟེར། གང་རེད་ཟེར་ན་ང་ཅག་དུ་བསྟན་པའི་མིག་ལྟོས་གི་དབང་དུ་བྱས་ནས་ཡིན་ན་ཡང་དུ་ད་ཅིག་གི་ཕོ་མོ་ཅིག་བསླབ་པ་རིན་པོ་ཆེ་རྒྱུད་ལ་བླངས་ནས་མཉམ་དུ་དུ་བསྡད་ནས་ཡིན་ན། དེ་ཙམ་དེ་ཙམ་དུ་མི་མཛེས་ནི་ཟིག་དང་གཅིག་གཉིས་ནས་ངེས་པ་དོན་གྱི་སྟེང་ནས་ཡིན་ན་ཡང་ཅིག་ཇོ་མོ་རེ་གི་ཅིག་དབུ་ཁྲིད་ད་དུ་ཕེབས་ནས་བླ་རྒན་རེ་དུ་ལོ་གསུམ་བཞི་བཞི་ལྔ་ཡི་དུ་བསྡད་ནས་ཡིན་ན་མཐར་སྔ་མ་བསླབ་པ་ལ་དུ་སྐྱོན་ཞུགས་ནས་དེའི་སྟེང་གི་ཅིག་བསྟན་པ་ལ་ཧ་ཅང་ཟེར་དགོས་ཞབས་ཕྱི་མ་ཟད་ཞབས་འདྲེན་དུ་དུ་གྱུར་སོང་ནི་དེ་འདྲ་བ་རེད་ཡག་གི། ཡིན་ན་ང་རང་ཡང་ཟེར་དགོས་འདི་ཅིག་ཐ་མལ་བའི་ནང་ནས་ཀྱང་ཐ་མལ་བ་ངེས་པ་དོན་གྱི་སྟེང་ནས་དགེ་འདུན་འདུར་བཞུགས་ལ་བྱས་ན་ཟེར་དགོས། དྲན་དང་ཤེས་བཞིན་མི་བརྟན་ནི་ཟིག་དང་། དེ་ནས་ཅིག་ཏུ་རྒྱུད་ཡིན་ནའང་ཅིག་ཐོས་བསམ་གྱི་སྒོ་ནས་ཡིན་ན་རེད། སྒོམ་པའི་ཕྱོགས་ནས་ཡིན་ནའང་ཉོན་མོངས་པ་འདི་ཚོ་ཐམས་ཅད་པོ་རྩ་བ་དྲུངས་འབྱིན་མ་ཟིག་མགོ་གནོན་པ་ཙམ་གྱི་ཕྱོགས་ནས་ཡང་ཅིག་ཡོང་མེད་ནི་དེ་འདྲ་བ་ཟིག་ཏུ་ཟེར་དགོས་འདྲ། ད་བཙུན་མའི་སྡེ་ཟིག་གི་གྲབས་གི་བསྡད་དེ་དེར་ཡིན་ནི་ཡིན་ན་ཅིག་བསླབ་པ་འདི་དང་ཡང་དག་པ་ཟིག་ལམ་འདི་དག་འགྲོ་རྒྱུ་རེད་ཟེར་ན་འགྲོ་རྒྱུ་མ་རེད། འོ་དེར་ཡིན་དུས་ཅིག་ཡོང་དཀའ་རྒྱུ་རེད་བསམ་རྒྱུ། ཡིན་ན་ཡང་ང་འདི་དག་ཁྱེད་རྣམ་པ་ཅིག་ཇོ་མོ་ཚོ་ཡིན་པ་ལ་ངོ་བཞིན་ནས་འཇིག་རྟེན་པའི་དཔེ་ཟིག་ལ་ཅིག་ཆེ་བོའི་ངོ་རིག་དུས་དམའ་མོའི་ཚིག་ཤོར་ཅན་པོ་རྩ་བ་ནས་མིན། རང་གི་ཡིན་ནའང་ཅིག་ད་ལྟོས་འཇོག་གི་གྲྭ་བ་དང་ཇོ་མོ་ཡིན་ན་ད་སྐབས་ཅིག་ཇོ་མོའི་བསྟན་པ་དང་ཇོ་མོའི་ཅིག་མདུན་ལམ་འདི་དེ་ཙམ་དེ་ཙམ་ཉམ་ཐག་ནི་དང་ཉག་ཕྲ་ནི་ཟིག་ཡིན་དུས། འདི་ལ་ཟེར་དགོས་འདྲ་ཅིག་འདི་སྐྱིད་སོ་ཙམ་ཟིག་ཨེ་རྣོ་ཇི་ལྟག་ཙམ་ཟིག་ཨེ་མཐུག་བསམ་རྒྱུ་ཅིག་བསམ་པ་རྣམ་དག་གི་ཞབས་འདེགས་རེ་དུ་ཞུ་ཐུབ་རེ་ཡོད་ན་ཅི་མ་རུང་བསམ་གྱི་བསམ་པ་ཡོད་དང་བསམ་པ་རང་རེད། འོ་དེ་རིང་འདི་ངས་མ་འོངས་པ་ན་ཅིག་བཙུན་མ་ཚོ་ལ་ཅིག་དགེ་རྒན་བྱས་ནས་ཅིག་བསྟན་པ་ལ་ཞབས་ཕྱི་ཡིན་ན་རེད། བཙུན་མ་ཚོ་ལ་ཞབས་འདེགས་ཡོང་རྒྱུ་མ་རེད་བསམ་རྒྱུ་ཡིན།